ཚང་མ་སྐུ་ཁམས་བཟང་། ད་རེས་ལ་གིན་དེ་ཆུ་ཁྱེར་འདུག་ཅེས་ལྷན་དུ་ཡོད། ཨ་ནི་དེ་རྣམ་པ་ཚོ་ནང་སྐད་ཆ་ཚིག་གཅིག་གཉིས་བྱས་ན་དྲན་སོང་། རྣམ་པ་ཚོ་ག་རེ་བཤད་འགྲིག་འདུག་ཟེར་ཡིན་ན། བླ་རྒན་གོ་སྐབས་ཅིག་བཤད་དང་བཤད་དང་ཟེར། ག་རེ་བཤད་དགོས་རེད་ཟེར། ད་ལྟ་ང་ཚོས་བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི་ད་འོས་བསྡུ་དང་འབྲེལ་གྱི་འདུག་ཅེས་སྐད་ཆ་བཤད་དགོས་ཟེར་གྱི་འདུག་ཅེས་ལབ་འདུག་ད་གང་ལྟར་ཀྱང་དེ། འོས་བསྡུ་སྐོར་ནས་བཤད་ན་ད་རྣམ་པ་ཚོ་ཨ་མཆོག་སྙན་པོ་ཡོད་མ་རེད་བསམ་གྱི་འདུག་ག་རེ་བྱས་ཟེར་ན་ང་ནས་བཤད་ན་ཅེ། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་གི་བཀྲ་མ་ཤིས་པའི་དངོས་ཡོད་གནས་ཚུལ་དེ་ངས་བཤད་དགོས་ཐུག་གི་རེད། བཅོམ་ལྡན་འདས་ཀྱི་རྗེས་འབྲང་ཅིག་ཡིན་པ་སོང་ཙང་། དགེ་སློང་ཅིག་ཡིན་པ་སོང་ཙང་རྫུན་བཤད་ཐུབ་ཡ་ཡོད་མ་རེད། དེ་འདྲ་སོང་ཙང་བཙན་བྱོལ་སྤྱི་ཚོགས་ནང་དངོས་ཡོད་ཀྱི་གནས་ཚུལ་དེ་བཤད་ན་ནས་ཨ་ནི་ད་ལེགས་པའི་གི་ཆ་ཟེར་གལ་མི་འདུག་བ། ད་རྣམ་པ་ཚང་མ་གིས་ང་རང་ཚོ་མདུན་ནས་བཤད་ན་ད་ག་རེ། རྒྱབ་ནས་བཤད་ན་ད་ག་རེ་མཐོང་བསྡད་ཡ་དེ་རེད། ད་ད་ལྟ་གི་འོས་བསྡུ་སྐོར་ནས་ཁ་སང་སྔ་མ་ནས་ངས་ཤུགས་ཏིག་ཙིག་བལྟ་བ་རེད། ད་ཤུགས་ཏིག་ཙིག་བརྒྱབ་ནས་ག་རེ་བྱས་ཟེར་ན། ད་ད་ལོའི་ལོ་ནང་ད་ང་ཚོ་ཁྲིམས་མེད་ལུགས་མེད་བྱས་ནས་ཅེ་བཙན་བྱོལ་སྤྱི་ཚོགས་ནང་ལོགས་བཙན་འཛུལ་བྱས་ནས་ད་ལོ་ངོ་ལྔ་འགྲོ་རེད། རྒྱལ་བ་ཐམས་ཅད་མཁྱེན་པས་བཙུགས་བཞག་རྒྱུ་ཡང་དག་པའི་དམངས་གཙོ་དེ་ཨ་ནི་བསྐྱར་གསོ་བྱེད་ཐབས་བྱེད་དགོས་རེད། ཚང་མས་འབད་བརྩོན་བྱེད་དགོས་རེད། ཚང་མས་ཤུགས་རྒྱག་དགོས་རེད། དེ་མི་གཅིག་གཉིས་ཀྱིས་མ་རེད་ད་ཟེར། ང་ཚོ་ཚང་མས་འགན་མཉམ་འཁུར་བྱེད་དགོས་རེད་ཟེར། ད་ལོ་ལྔ་འདུག་ཟེར་བཤད་པ་རེད། ད་བཤད་ཀྱི་བརྒྱུད་རིམ་དེའི་ཁྲོད་དུ་ནང་ལོགས་ལ་ང་ལོ། ད་མ་དགའ་བ་བྱེད་མཁན་མང་པོ་སླེབས་རེད། ཁ་ཤས་ཀྱིས་རྡུང་གི་ཡིན་ལོ། ཁ་ཤས་ཀྱིས་བསད་ཀྱི་ཡིན། ཁ་ཤས་ཀྱིས་གཏུབ་ཀྱི་ཡིན་ཟེར་འདུག་བྱས་ནས་ད་བཤད་ཡོད་པ་དེ་རྣམ་པ་ཚང་མ་གིས་མཁྱེན་གསལ་རེད། ཡིན་ན་ཡང་ག་རེ་རེད་ཟེར་བ་ཡིན་ན། ཨ་ནི་ཅིག་མང་པོ་ཅིག་ནས་བློ་གཟུ་བོར་གནས་མཁན་མང་པོ་ཅིག་གིས་ནས་ད་བླ་རྒན་ནང་ཏིག་ཙིག་དགའ་པོ་ནས་བྱས་ཡོད་རེད། དགའ་པོ་བྱེད་དགོས་རྒྱུ་མཚན་ག་རེ་ཟེར། བླ་རྒན་སྐད་ཆ་དེ་དངོས་ཡོད་ཀྱི་གནས་ཚུལ་བཤད་ཀྱི་ཡོད་པ་སོང་ཙང་། ཨ་ནི་རྣམ་པ་ཚོ་དགའ་ཞེན་བྱས་མ་གཏོགས། བླ་རྒན་རྫིག་དྲགས་པ་དང་། བླ་རྒན་ཤུགས་ཆེ་དྲགས་པ་དང་། བླ་རྒན་དཔུང་པ་མང་དྲགས་པ་དང་། བླ་རྒན་རྒྱུ་ཆེ་དྲགས་པ་དང་། བླ་རྒན་སྙིང་རྗེ་བ་ལ་སོགས་པ་འདུག་བྱས་རྣམ་པ་ཚོ་དགའ་མོས་བྱེད་ཀྱི་མེད་པ་དེ་ཨ་ནི་བླ་རྒན་ཧ་གོ་གི་ཡོད་རེད་ཟེར། ཡིན་ནའང་དངོས་ཡོད་ཀྱི་གནས་ཚུལ་སྐད་ཆ་ཚིག་རེ་ཟུང་ཅིག་བཤད་ཀྱི་ཡོད་པ་སོང་ཙང་། ད་དེའི་ཐོག་རྣམ་པ་ཚོ་དགའ་མོས་བྱེད་ཀྱི་ཡོད་པ་དེ་ངས་ཧ་གོ་བསྡད་ཡོད་རེད། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོ་གི་བླ་རྒན་དེ་ཁ་ནང་ལོགས་ནས་ད་དངོས་ཡོད་གནས་ཚུལ་གཅིག་གཉིས་ཅིག་བཤད་ན་བསམ། དངོས་ཡོད་ཀྱི་གནས་ཚུལ་ལ་དགའ་མོས་བྱེད་མཁན་དེ་ཚོ་གི་ཆེད་དུ་ནང་ད་རེས་བླ་རྒན་གྱི་ཚིག་གཅིག་གཉིས་ཅིག་བཤད་ན་དྲན་སོང་། ད་རྣམ་པ་ཚོ་གིས་ད་ང་ཚོ་འོས་བསྡུ་དེ་རེད། འོས་བསྡུ་གི་ཐོག་ནང་ལོགས་ནས་ད་རྣམ་པ་ཚང་མ་གིས་མཁྱེན་གསལ་ལྟར་རེད། བླ་རྒན་ག་ལ་གང་འཚམ་ཅིག་ཤུགས་རྒྱག་པ་དེ་ནི་ཡིན་ནའང་ཁ་ཚེ་ན་ད་ཤུགས་དེ་ཙམ་ཙམ་རྒྱག་ཐུབ་ཡོད་མ་རེད། ཡིན་ན་ག་ལ་གང་འཚམ་ཅིག་རྒྱག་པ་རེད། ད་ད་ལྟ་ང་ཚོ་ངས་ཁ་ཚེ་སྔས་མ་ནང་ལོགས་ལྟ་གྲུབ་ག་རེ་བྱས་ཟེར་ན། ད་ང་ཚོ་སྲིད་སྐྱོང་གི་འོས་མི་དེ་འོ་ད་བར་མི་གི་མི་གཅིག་སླེབས་ཐུབ་ན་ཡག་པོ་འདུག་ཟེར། འོ་ད་དར་ནག་ཤོག་ཁག་ཁོངས་གཏོགས་པ་མ་ཡིན་མཁན། ཉ་པ་ལགས་སུ་ཁོངས་གཏོགས་པ་མ་ཡིན་མཁན་གྱི་དེ་འདྲ་གི་བར་མ་གི་མི་གཅིག་སླེབས་ཐུབ་ན་ཡག་པོ་འདུག་དཔེར་ན། ཨ་ནི་སྐུ་ངོ་ཐུབ་བསྟན་སྦྱིན་པ་འདྲ་བོ་ཅིག་ཡར་སླེབས་ཐུབ་པ་ཡིན་ན། ཨ་ནི་ང་ཚོ་བཙན་བྱོལ་སྤྱི་ཚོགས་དེ་ཏིག་ཙིག་བདེ་པོ་ན་ཅིག་དང་། ཨ་ནི་རྒྱལ་བ་རིན་པོ་ཆེ་ཐུགས་དགོངས་མ་འཁྲུལ་བ་ཙམ་ཅིག་ད་ཡོང་ཐུབ་ཡག་གི་རེ་བ་ན་རྒྱག་འདུག་བྱས་ནས་ད་ག་ལ་གང་འཚམ་ཤུགས་རྒྱག་པ་དེ་ནི་ཡིན་ན། ད་རེས་ང་ཚོའི་གི་སྔོན་འགྲོ་གི་འོས་ནང་ལོགས་ད་བླ་རྒན་གི་རེ་བ་ད་ཨ་ནི་རྩ་བ་ནས་སླེབས་མེད་པ་དེ་ད་མཐོང་གསལ་རེད། དེ་འདྲ་སོང་ཙང་ཨ་ནི་ང་ཚོ་ག་རེ་རེད་ཟེར་བ་ཡིན་ན། ད་ལྟ་འོས་སྔོན་འགྲོ་འོས་བསྡུ་དང་འབྲེལ་གྱི་ད་འོས་ཚང་མ་གསལ་བསྒྲགས་བྱས་ཡོད་མ་རེད། དེ་ནི་ཡིན་ན་བཀྲ་ཤིས་ཀྱི་གཏམ་བཟང་ཅིག་གང་མི་འདུག་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། ད་བཀྲ་ཤིས་པའི་གཏམ་བཟང་མེད་དགོས་རྒྱུ་མཚན་ག་རེ་རེད་ཟེར་ན། དེ་ནང་ལོགས་ནང་སྔོན་འགྲོའི་འོས་གཞི་ནང་ལོགས་སུ་སླེབས་དགོས་རེད་ཟེར་བ་ཡིན་ན། ཨ་ནི་སྐུ་ངོ་སྤེན་པ་ཚེ་རིང་དང་སྐལ་བཟང་རྡོ་རྗེ་གཉིས་སླེབས་དགོས་ད། ད་སྐུ་ངོ་སྤེན་པ་ཚེ་རིང་ཐོབ་པ་ཡིན་ན་བཀྲ་ཤིས་ཡ་གང་ཡོད་མ་རེད། ད་འབྱུང་འགྱུར་གྱི་ལོ་ལྔ་ནང་ལོགས་བཙན་བྱོལ་སྤྱི་ཚོགས་དེ་དཀྲུགས་ནས་རྙོག་དྲ་ནང་སྡོད་འདུག་གི་རེད། སྐལ་བཟང་རྡོ་རྗེ་སླེབས་ན་ད་ག་རེད། བཀྲ་ཤིས་ཡ་གང་ཡོད་མ་རེད། ག་རེ་བྱས་ན་ཡང་ཟིང་ཁྱེར་ནས་སྤྱི་ཚོགས་ནང་ལོགས་ཟིང་ཁྱེར་ནས་ག་རེ་ཟེར་ན་ང་ཚོ་བདེ་འཇགས་ཀྱི་འདུག་བྱས་ནས་ནམ་ཡང་ཡོང་བ་ཡོད་མ་རེད་ད། མདོར་ན་ག་རེ་དགོས་ཀྱི་ཡོད་རེད་ཟེར་བ་ཡིན་ན། ང་ཚོ་གི་འོས་ནང་ལ་བར་མི་གི་མི་ཅིག་དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་ལྟ་གི་འོས་དེ་གི་བརྒྱུད་རིམ་དེ་ལ་ལྟོས་ནས་ཨ་ནི་རྣམ་པ་ཚོར་ཅིག་བཤད་པ་ཡིན་ན། ཨ་ནི་ང་ཚོ་འབྱུང་འགྱུར་གྱི་ལོ་ལྔ་ཡི་ནང་ལོགས་བཙན་བྱོལ་སྤྱི་ཚོགས་དེ་ག་འདྲས་ཅིག་ཡོང་གི་རེད་ཟེར་བ་དེ། ད་འབྱུང་འགྱུར་གྱི་ལོ་ལྔ་ཡི་ནང་ལོགས་ནང་ཨ་ནི་ང་ཨ་མདོ། ཁྱོད་ཁམས་པ། ཁྱོད་དབུས་གཙང་ཟེར་ད་ཨ་ནི་ཅིག་ཁ་རྩོད་ཙམ་མ་ཡིན་པ་བྱས་ནས་ཨ་ནི་མི་བསད་ཁྲག་སྦྱོར་བྱེད་ཡ་གི་ད་ཡོང་སྲིད་ཀྱི་རེད་བསམ། ད་དེའི་ཐོག་ནས་དེ་འདྲས་ཅིག་ད་ང་ཚོ་ཚང་མས་མ་ཡོང་བ་གི་ད་ལྟ་ནས་ཤུགས་རྒྱག་དགོས་རེད་མ་གཏོགས། ག་རེ་བྱས་ཟེར་དེ་འདྲས་ཅིག་ཡོང་ས་རེད། བཀྲ་མ་ཤིས་པ་ཅིག་ཡོང་ས་རེད་བསམ་བསམ་ན་རྒན་གྱི་ཚོར་བ་འདི་འདྲས་ཅིག་གོ་འདུག་འདུག་ག་རེ་བྱེད་ཀྱི་རེད་ཟེར་བ་ཡིན་ན། སྐུ་ངོ་སྤེན་པ་ཚེ་རིང་ཐུབ་པ་ཡིན་ན་ཡང་། དེ་ནི་ག་རེ་བྱས་ཡོད་ཟེར། ད་ལྟ་ང་ཚོ་ཨ་མི་རི་ཀ་གི་རོགས་སྐྱོར་གྱི་དངུལ་དེ་ཨ་ནི་ཡང་བསྐྱར་རག་ཡོང་གི་འདུག་ཨ། བཀྲ་མ་ཤིས་པ་ཅིག་ལ། ད་ག་རེ་ཟེར་ན་རོགས་སྐྱོར་གྱི་དངུལ་དེ་རག་སོང་ན། ཨ་ནི་ད་དེ་རེད། ད་ད་ལྟ་ང་ཚོ་རྣམ་པ་ཚོ་ནང་སྤྱིར་བཏང་ནས་ང་ཚོ་བོད་རིགས་གཅིག་པུའི་གི་ནང་ལོགས་ནས་མ་རེད། འཛམ་གླིང་གི་ཁྱོན་ཡོངས་ལྟ་བ་ཡིན་ན། གོ་སྐབས་དང་གཅིག་བྱས། དབང་ཆ་དང་གཉིས་བྱས། དཔལ་འབྱོར་དང་ཨ་ནི་དེ་ཚོ་གསུམ་བསྡུས་ནས་ཐུག་སོང་ན། ད་ཕ་གཅིག་མ་གཅིག་ཡིན་ན་བསད་རེས་དགོས་ཀྱི་ཡོད་པ་དེ་ད་ང་ཚོ་འཛམ་གླིང་སྒང་མཐོང་བསྡད་ཡ་དེ། དེ་འདྲ་སོང་ཙང་ད་ལྟ་གི་ཨ་ནི་ད་གོ་སྐབས་དེ་གཅིག་བྱས། དེ་ནི་དཔལ་འབྱོར་དེ་དང་གཉིས་བྱས། དེ་ནི་དབང་ཆ་དེ་གསུམ་དེ་ ད་ཕྱོགས་གཅིག་ཏུ་སྒྲིལ་གི་གནས་ཚུལ་དེ་འདྲ་ཅིག་གི་བརྒྱུད་རིམ་གི་ནང་ལོགས་ནང་ད་ག་རེ་བྱེད་ཀྱི་རེད་ཟེར་བ་ཡིན་ན། མི་བསད་དགོས་ན་བསད་ཀྱི་རེད། གཏུབ་དགོས་ན་གཏུབ་ཀྱི་རེད། ག་རེ་ཡིན་ན་བྱེད་སྲིད་པ་ཅིག་རེད་བསམ་བསམ་ན། འོ་ང་དེ་འདྲའི་ཚོར་ཡོང་གི་འདུག་དེ་འདྲ་སོང་ཙང་ད་གང་ལྟར་ཀྱང་ང་ཚོའི་བཙན་བྱོལ་སྤྱི་ཚོགས་ཀྱི་ད་ལྟ་གི་སྔོན་འགྲོ་འོས་བསྡུ་དེ་ཡི་གི་མཇུག་འབྲས་ཀྱི་ཐོན་རིམ་བཞིན་དུ་ནང་ད་བཀྲ་མ་ཤིས་པའི་གི་གནས་སྟངས་དེ་ཆེ་རུ་ཆེ་རུ་འགྲོ་ནི་མ་གཏོགས། ད་དེའི་ནང་ལོགས་གཏམ་བཟང་གང་མི་འདུག་ཟེར་དངོས་ཡོད་གནས་ཚུལ་བཤད་དེ་རེད་ཟེར། དེ་འདྲ་སོང་ཙང་དེ་ལྟ་བུའི་གི་དངོས་ཡོད་གནས་ཚུལ་ཨ་ནི་ཅིག་བྲོ་བ་སྐྱུར་མོ་ཡོད་འཇོག་གི་ང་ཚོ་བཙན་བྱོལ་གི་བོད་མི་དེ་ཚོ་ཡིན་ནའང་འདྲ། བོད་རིགས་ཁྱོན་ཡོངས་ཀྱི་ད་དེ་རྙོག་འདོད་མེད་པ་དང་གསལ་པོར་བསྟན་ན་ཡིན་ནའང་ད་ལྟ་གི་རྙོག་འདོད་མེད་ན་ཡང་རྙོག་དགོས་ཡ་གི་གནས་ཚུལ་དེ་ཡོང་བ་དེ་ད་ང་ཚོ་བོད་མི་གི་ད་ཆོས་ལུགས་ཀྱི་ཐོག་ནས་བསམ་གཏོང་བ་ཡིན་ན། ནང་པའི་ཆོས་ནང་གི་ཐོག་ནས་བསམ་གཏོང་བ་ཡིན་ན་ཨ་ནི་ལས་དབང་རེད་ཟེར་དེ་འདྲའི་ནང་གི་མགོ་བཏགས་ཞུ་ཡ་ཅིག་དང་། ད་ང་ཚོ་ཚན་རིག་ནང་གི་ཐོག་ནས་བསམ་གཏོང་བ་ཡིན་ན་ད་དེ་དངོས་གནས་བྱས་ན་སྟེས་དབང་རེད་ཟེར། རང་བྱུང་གི་བཀོད་སྒྲིག་རེད་ལབ་ན་འདྲ། ད་ཆོས་ལུགས་གཞན་དང་གཞན་དང་འཇིག་རྟེན་བཀོད་པ་པོ་གི་ཁས་ལེན་པ་ཡིན་ན་ད་དཀོན་མཆོག་གིས་ང་ཚོར་ཆད་པ་བྱེད་པ་རེད་ཟེར་དེ་འདྲ་ཅིག་བསམ་བཏང་ཙམ་མ་གཏོགས་ད་ལྟ་གི་སྤྱི་ཚོགས་ནང་ལོགས་འདུག་ཅེས་ལྷག་མི་འདུག་བསམ་བསམ་ན་དེ་འདྲ་ཅིག་ཚོར་གི་འདུག་ཟེར་རྣམ་པ་ཚོར་དེ་ཅིག་ཞུ་འདོད་བྱུང་། གང་ལྟར་ཀྱང་ད་ང་ཚོ་རྣམ་པ་ཚོ་གི་ད་ང་ཚོ་འདིའི་ཆ་ནས་ང་ཚོ་གཏམ་བཟང་གཅིག་ཡོད་དེ། ད་ང་ཚོ་ཡོད་དེ་གཏམ་བཟང་གཅིག་དེ། གཏམ་བཟང་གཅིག་དེ་ག་རེ་ཟེར་ན་གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་ད་ང་ཚོ་འདིའི་འཛམ་གླིང་གི་ཐོག་ནས་ད་གཟེངས་རྟགས་ཅིག་འདུག་ཟེར་གྱི་རག་འདུག་ཨ། འོ་ད་དེ་རེད། ད་ད་ལྟ་ང་རང་ཚོ་སེམས་དགའ་དགོས་ས་དང་སྤྲོ་དགོས་ས་གི་གཏམ་བཟང་གཅིག་ཡོད་པ་དེ། གཞན་པ་ད་ཨ་རི་གི་རོགས་སྐྱོར་སྒོ་ཕྱེ་བ་ཡིན་ན་ང་ཚོ་གཏམ་བཟང་གང་ཡོད་མ་རེད། ག་རེ་ཟེར་ན་མི་དེ་ཚོ་ལག་པ་ནང་ལོགས་ད་པེ་ཤ་ལེན་འགྲོ་རེད། པེ་ཤ་ལེན་སོང་ན་ག་རེ་བྱེད་དགོས་རེད་ཟེར་བ་ཡིན་ན་ངས་ད་ལྟ་གོང་དུ་རེད། ཨ་ནི་རྒྱུ་དཔལ་འབྱོར་ཟེར་བ་དེ་ཐུག་སོང་ན་སྤུན་སྤུན་ཀྱག་བརྩི་གི་མ་རེད་ད། གཉེན་ཉེ་ཚན་བརྩི་གི་མ་རེད་ད། མི་རིགས་གཅིག་པ་བརྩི་གི་མ་རེད་ད་ཟེར། ད་དེར་ཐུག་སོང་ལ་བསད་གི་རེད། གཏུབ་གི་རེད། རྡུང་གི་རེད་ད་ཟེར། ཨ་ནི་ཅི་ལག་པ་དེར་སླེབས་སོང་ན་མི་བརྙས་བཅོས་བྱེད་གི་རེད། སྐྱོ་པོ་དེ་ཚོར་ཐུབ་ཚོད་གཏོང་གི་རེད། ད་དེ་ཚོ་བྱས་ནས་ད་གང་ལྟར་དེ་ད་ག་རེ་ལབ་དགོས་ཀྱི་རེད། སྐྱོ་པོའི་སྒང་ནང་ཨ་ནི་རོ་ཐོག་རྟ་རྒྱུག་བྱེད་ཡ་གི་ཅ་ལག་ཅིག་རེད་ཟེར་བ་ན་འགྲིག་གི་འདུག་ད་སྨྱོན་པའི་ལག་ནང་གི་མཚོན་ཆ་ཅིག་རེད་ཟེར་ན་ད་མ་འགྲིག་པ་གང་མི་འདུག་ཟེར་རྣམ་པ་ཚོར་དེ་ཞུ་འདོད་བྱུང་། གང་ལྟར་ཀྱང་ངས་ཁ་སང་ན་ནིང་སྔ་མ་ནང་ལོགས་ནས་ང་ཚོ་ཨ་རི་གི་རོགས་དངུལ་དེ་ང་ཚོར་ཆད་པ་དེ་ང་ཚོ་བསམ་པ་སྡུག་དགོས་ཡ་གང་ཡོད་མ་རེད། ག་རེ་ཟེར་ན་ང་ཚོ་རྒྱལ་ཁབ་གཅིག་གི་རོགས་དངུལ་མང་པོ་ཅིག་བསགས་ནས་དེ་བསྟན་ཡོང་ཚུལ་ན་ང་རང་ཚོ་གཞན་དབང་དུ་གྱུར་འགྲོ་གི་རེད་ད། ཟས་བ་ས་རུ་ལ་དེ་ཟ་ལ་དེ་ཤུ་ཀ་ལབ་ཡོད་རེད། མི་གི་དངུལ་ཟ་ཟ་སོང་ན་ལྷོད་ལྷོད་བཞག་གི་མ་རེད་ད། ཨ་ནི་སོ་སོ་རང་དབང་ཡོད་མ་རེད། མི་གི་བེད་སྤྱོད་བཏང་ཡོང་གི་རེད། དེ་ལས་རོགས་དངུལ་གལ་སྲིད་རག་ཐུབ་པ་ཡིན་ན་འཛམ་གླིང་ག་ས་ནང་ལོགས་ནང་ཨ་ནི་ཇོ་ཙི་ཀ་མ་ན་ད་ག་ལོག་གི་ཅེ་ད་སྒོར་མོ་ཉུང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 ་མ་གཏོགས་རྒྱལ་ཁབ་སྤྱིའི་ནང་ལོགས་བསྟན་ཡག་གི་དཔལ་འབྱོར་གི་ཤུགས་ཆེ་དྲགས་སོང་ན་ཨ་ནི་དཀའ་ངལ་འཕྲད་གི་རེད་ད། ད་ད་ལྟ་ང་ཚོ་འདས་པའི་ལོ་རྒྱུས་ནང་ལོགས་ནས་ལོ་ཁ་ཤས་ཀྱི་རིང་ནང་ལོགས་ནས་ད་དེ་ཆད་ནས་ཨ་ནི་བཙན་བྱོལ་སྤྱི་ཚོགས་ནང་དཀའ་ངལ་ག་ཚོད་འཕྲད་ཀྱི་ཡོད་པ་དེ་ཨ་ནི་རྣམ་པ་ཚང་མ་གི་མཐོང་གསལ་རེད། ཨ་ནི་མ་འོངས་པ་ན་ཡང་ཉིན་མོ་གཅིག་ནས་དེ་བཀག་ན་ཨ་ནི་དཀའ་ངལ་འཕྲད་པ་ཡིན་ངེས་རེད་ཟེར། དེ་ལ་དགའ་ཡ་དེ་ཙམ་གྱི་ཡོད་མ་རེད་ཟེར། ཡིན་ན་ཡང་ག་རེ་རེད་ཟེར་བ་ཡིན་ན་ད་མི་ཚང་མ་གི་མང་པོ་ཅིག་དགའ་བསུ་གནང་ཞུ་གི་ཡོད་རེད། ད་དེ་བར་དུ་ནང་ཨ་ནི་ད་ལྟ་སྐལ་བཟང་རྡོ་རྗེ་ནས་འོས་བླུག་མཁན་དེ་ཚོ་ལ་ག་རེ་བྱས་ཟེར་ན་ད་ཁོས་དངུལ་དེ་ཚོ་བཟོ་ཐུབ་གི་ཟེར་དེ་འདྲའི་གི་ད་བཤད་གི་ཡོད་རེད། ཡིན་ན་དངུལ་བཟོ་ཡ་དེ་རིན་ཐང་གང་མ་རེད་ཟེར། ག་རེ་ཟེར་དངུལ་ཟེར་བ་དེ་ང་ཚོ་ཕྱི་དངུལ་གི་རྡོག་རྡོག་ཅིག་སླེབས་སོང་ན་ཨ་ནི་ཁྱི་སྨྱོན་པ་རྒྱུག་པ་ནང་བཞིན་གི་ད་ག་རེ་རེད་ཟེར། ཁྱི་ཁྱི་སྤྱང་གི་ཁ་ཤས་ཅིག་གི་ལྕེའི་ནང་ལོགས་ནས་ཤ་རྡོག་རྡོག་ཅིག་བླུགས་ན་དེ་གཉིས་འཛིང་ཡ་མ་གཏོགས་མི་འདུག་བ། དེ་དང་གཅིག་པ་གཅིག་རྐྱང་རེད་འདུག་བ་ཟེར། སྐུ་ངོ་བློ་བཟང་སེང་གེ་གི་སྐུ་སོང་ནས་པེ་ཤ་མང་ཐག་ཆོད་ཅིག་བསྒྲུགས་སོང་། པེ་ཤ་མང་ཐག་ཆོད་བསྒྲུགས་བཞག་འཇོག་པེ་ཤ་དེ་སྐད་བྲིས་ཏེ། ཨ་ནི་གནས་ཆུང་རྡ་རམ་ས་གི་ཨ་ནི་ང་ཚོའི་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ནས་བང་མཛོད་ལ་ཡོད་ལི་ཧ་གོ་ཡོང་དུས། དེའི་རྗེས་སུ་ནང་ལོགས་ནས་ཨ་ནི་རྟགས་ག་རེ་བསྟན་སོང་། མཚན་མ་ག་རེ་བསྟན་སོང་ཟེར། འདོད་ཆགས་ག་ཚོད་བསྟན་སོང་ཟེར། དངོས་གནས་དྲང་གནས་ཨ་ནི་ཅིག་བླ་མ་གཅིག་གི་སློབ་མ་དང་རྡོ་རྗེ་སྤུན་གྲོགས་ལ་སོགས་པ་གི་དེ་འདྲ་གི་བརྩི་ཡག་གི་འདུ་ཤེས་འདུག་ཨེ། མི་རིགས་གཅིག་པ་བརྩི་ཡག་གི་འདུ་ཤེས་འདུག་ཨེ། བཙན་བྱོལ་གི་སྐྱིད་སྡུག་གཅིག་པ་ཡིན་པ་བརྩི་ཡག་གི་འདུ་ཤེས་འདུག་ཨེ་མི་འདུག་ཨ་ཟེར། ཆོས་ཀྱི་ངལ་གསོ་བྱས་ནས་འདུག་ཟེར་ལས་སོ་དེ་གོ་བ་ལ་ཐུག་འདུག་ཟེར། འདི་གི་དཔལ་འབྱོར་དུ་ཐུག་ཡོད་པ་དེ་ད་ང་རང་ཚོ་མངོན་གསལ་དོད་པོ་ཡིན་པ་དེ། རྣམ་པ་ཚོ་གིས་ཁས་ལེན་འདོད་ཡོད་ན་འདྲ་ལེན་ཡ་རེད། ལེན་འདོད་མེད་ན་ལེན་ཡ་རེད། ག་རེ་རེད་ཟེར་བ་འདི་དངོས་ཡོད་གནས་ཚུལ་རེད་ཟེར་བ། དེ་འདྲ་སོང་ཙང་ཨ་ནི་ད་རེས་ང་ཚོ་ཁ་ཤས་ཀྱིས་ག་རེ་ལབ་དགོས་ཀྱི་ད། སྤེན་པ་ཚེ་རིང་འོས་ཐོག་ནས་མང་པོ་སླེབས་དགོས་དུས་གཏམ་བཟང་ནང་བརྩི་གི་འདུག་ངས་ནི་དེ་གཏམ་ངན་བརྩི་གི་ཡོད་ལ། དབུ་དཀར་སྐྱིད་སྡུག་འོས་ནས་མང་ཐག་ཆོད་ནང་སླེབས་ཡོང་དུས་མི་ཚོ་གིས་གཏམ་བཟང་བརྩི་གི་འདུག་ངས་ནི་དེ་གཏམ་ངན་བརྩི་གི་ཡོད། ཨ་རིའི་རོགས་དངུལ་སྒོ་ཕྱེ་བ་དེ་ཡང་ངས་གཏམ་ངན་བརྩི་གི་ཡོད། གཏམ་བཟང་གང་བརྩི་གི་མེད། ད་གཏམ་བཟང་ཉག་གཅིག་ཡོད་པ་དེ་རྒྱལ་བ་རིན་པོ་ཆེ་ནས་ད་ལྟ་གཟེངས་རྟགས་ཅིག་ཐོབ་པ་དེ་རེད་ཟེར་བ་དེ་རེད་འོང་། དེ་འདྲ་སོང་ཙང་ད་ལྟ་ཁོང་གིས་ངས་བརྩི་འདི་ཡག་གི་གཏམ་ངན་དེ་སྐད་བྲིས་ཏེ་རྣམ་པ་ཚོ་གིས་གཏམ་བཟང་བརྩི་འདི་ངས་དེ་ཚོ་བྲིས་ཏེ་ང་ཚོ་ལྟ་བ་མ་མཐུན་ཡ་རེད། ཨ་ནི་རྣམ་པ་ཚོ་གིས་ཡང་བླ་རྒན་ནང་མ་དགའ་བ་བྱེད་གི་རེད། ཡིན་ནའང་བླ་རྒན་གྱི་རྣམ་པ་ཚོ་ནང་རྒྱུ་མཚན་གཅིག་གཉིས་ཟིག་དྲངས་ནས་རྣམ་པ་ཚོ་གི་སེམས་ནང་ལོགས་ནང་ཨ་ནི་བླ་རྒན་སྡང་ཟུག་དེ་སྐྱེ་གི་མ་རེད། རྒྱུ་མཚན་དང་པོ་དེ་ག་རེ་རེད་ཟེར་ན་དཔལ་འབྱོར་གྱི་ད་ལྟ་རོགས་དངུལ་དེ། རོགས་དངུལ་དེའི་ཐོག་ནང་ལོགས་ནང་ད་སོ་སོ་ཧ་གོ་གི་རེད། མི་གཅིག་ལ་ཤུགས་ཆེན་པོ་སྟེར་དགོས་པ་ཡོད་ན་སོ་སོ་མི་ཚེ་གི་ཉམས་མྱོང་བྱས་པ་ཡིན་ན་སོ་སོ་གི་རང་དབང་ཚང་མ་བརླག་འགྲོ་གི་རེད། མི་ཕར་ཕྱོགས་ཀྱི་དེ་སོ་སོ་ཁྱི་བཟོ་གི་རེད། ཁྱི། མི་བཟོ་གི་མ་རེད། ཁྱི་བཟོ་གི་རེད། འོ་དེ་རེད། དེ་འདྲ་སོང་ཙང་དེ་ཁྱིམ་ཚང་ནས་བཟུང་སྟེ། མི་སྒེར་ནས་བཟུང་སྟེ། ཚོགས་པ་ནས་བཟུང་སྟེ། འཛམ་གླིང་གི་རྒྱལ་ཁབ་ནས་བཟུང་སྟེ་ཚང་མ་གཅིག་པ་རེད། དེ་འདྲ་སོང་ཙང་བོད་དཔལ་འབྱོར་མང་པོ་སྤྲད་མཁན་གྱི་དེ་ལ་ཨ་ནི་ཞེ་པོ་ཞེ་པོ་ནི་དགའ་ཡ་གལ་ཡོད་མ་རེད། དེ་གི་སོ་སོ་མི་བཟོ་གི་མ་རེད། སོ་སོ་ཁྱི་བཟོ་གི་རེད་ཟེར་བ་དེ་རེད། རྒྱུ་མཚན་གཅིག་དེ་རེད། རྒྱུ་མཚན་གཉིས་པ་གཅིག་ག་རེ་རེད་ཟེར་བ། ད་ལྟ་ངས་བརྩིས་ནས་སྐུ་ངོ་སྤེན་པ་ཚེ་རིང་ད་ཐུབ་པ་ཡིན་ན་ད་ངས་བརྩི་དགོས་རྒྱུ་མཚན་ག་རེ་ཟེར། སྐུ་ངོ་སྤེན་པ་ཚེ་རིང་གི་བརྒྱུད་རིམ་གྱི་ནང་ལོགས་ནས་ག་རེ་བྱས་འདུག་ཟེར་བ་ཡིན་ན། མི་རིགས་འདི་ཡི་གི་འཐབ་རྩོད་དང་ལྷག་བསམ་ཟོལ་མེད་ཀྱི་ཐོག་ནས་དངོས་གནས་དྲང་གནས་ཤར་བསྐྱོད་ཅིག་བྱེད་ཀྱི་ཡོད་ན། ང་ཚོ་ཚང་མས་སྐུ་ངོ་གི་ཞབས་ཏུ་འཇུ་ཞབས་ཕུལ་དགོས་ན་ཁོ་གནད་འགག་གང་ཡང་ཡོད་མ་རེད། ད་ཡིན་ནའང་སྐུ་ངོ་གིས་དེ་འདྲ་གནང་གི་ཚེ་གནང་གི་མ་རེད། སྐུ་ངོ་གིས་ཕར་གཞན་དག་གིས་ང་ཚོས་འཐབ་རྩོད་བྱེད་དགོས་ཡ་དེ་ཚོ་སྤྲད་དུས་གཏུག་ཐུབ་གི་ཚེ་གཏུག་ཐུབ་གི་མ་རེད། མི་རིགས་ནང་ལོགས་ནང་ཨ་ནི་དངོས་གནས་དྲང་གནས་ཤིན་ཅང་ནང་ཚུགས་བྱེད་དགོས་ན་ཨང་དང་པོ་ཡིན་པ་དེ་ང་རང་ཚོ་གི་མཁྱེན་གསལ་རེད་ཟེར་བ་དེ། ད་གསུམ་པ་དབུ་དཀར་སྐྱིད་སྡུག་སླེབས་འོང་བ་ཡིན་ན་ལྟ་ངན་བརྩི་དགོས་ཀྱི་རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན། རྣམ་པ་ཚོ་ནང་དེ་ཡང་ངས་རྒྱུ་མཚན་བཤད་དགོས། དབུ་དཀར་སྐྱིད་སྡུག་ཁོ་ནང་གི་ད་མི་དེ་རེད། ལྷག་བསམ་རྣམ་དག་ན་མི་བཟང་པོ་ན་མི་ཡག་པོ་ན་ཅིག་རེད། དེ་ནས་ཡིན་ན་ཡང་ད་ལྟ་ཁོ་ནང་ག་འགྲོ་ཚར་དེ་ག་བར་འགྲོ་འདོད་ཡོད་རེད་ཟེར་བ་ཡིན་ན། ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལོགས་དར་ནག་ཚོགས་པ་ལ་གི་ནང་ག་དེ་འགྲོ་འདོད་ཡོད་རེད། དར་ནག་ཚོགས་པའི་གི་ནང་ག་དེ་ནང་ལོགས་ཁོ་བརྒྱ་ཆ་ག་ཚོད་ཟེར། བརྒྱ་ཆ་75་དེ་དར་ནག་རེད་ཟེར་ངས་རྣམ་པ་ཚོ་ནང་བཤད་ཚར་སྔ་མ་ནས། དེ་འདྲ་སོང་ཙང་བརྒྱ་ཆ་75་ད་ལྟ་ཁོ་ཡོད་ན་ལྟོ་ཐོན་འདུག་ཡ། དེ་ལ་དར་ནག་གི་དཔོན་པོ་མང་པོ་ཅིག་གིས་ཁོ་བླུགས་ཡོད་རེད། དེ་འདྲ་སོང་ཙང་དེ་ཚོ་བྲིས་ཏེ་ག་རེ་རེད་ཟེར་བ་ཡིན་ན། མང་པོ་ཅིག་གིས་བོད་ཀྱི་རྩ་དོན་མི་རིགས་འཐབ་རྩོད་ཟེར་བ་དང་དེ་ཚོ་བྲིས་ཏེ་བསམ་ཤེས་བྱེད་ཀྱི་མ་རེད་ཟེར། དེ་ཚོ་ག་རེ་ཟེར་ན། སྒེར་སོ་སོ་འབའ་ཁུག་སྦྱོང་བ་དང་སྒེར་སོ་སོ་གི་ཁེ་ཕན་ཨོ་དེ་སྒྲུབ་ཡ། དབུ་དཀར་སྐྱིད་སྡུག་གལ་སྲིད་ཀྱི་ལས་སོང་བ་ཡིན་ན་དཔལ་འབྱོར་ག་རེ་གང་ཚང་ཅིག་སྒྲུབ་ཐུབ་ན་སྐུ་ངོ་ཚོ་ལྷོད་ལྷོད་བྱས་ནས་ཟ་ནས་སྐྱིད་པོ་བཏང་ཡ་གི་དེ་རྩིས་ཀྱི་མ་གཏོགས། མི་རྩ་དོན་མི་རིགས་འཐབ་རྩོད་ཟེར་བ་དང་། རྒྱལ་བ་རིན་པོ་ཆེའི་དགོངས་དོན་ལ་ཤར་བསྐྱོད་ཟེར་བ། དེ་སྐད་བྲིས་ཏེ་ཁ་གིས་བཤད་ཀྱི་རེད། ཡིན་ན་དོན་ཐོག་འགྲོ་གི་མ་རེད་ཟེར། དེ་འདྲ་སོང་ཙང་ངས་ལྟ་ངན་བརྩི་གི་ཡོད་རེད་ཟེར། འོ་རྣམ་པ་ཚོ་ནི་ངས་དེ་བཤད་ཀྱི་ཡོད། དེ་འདྲ་སོང་ཙང་ཨ་ནི་ད་རིང་བླ་རྒན་གྱི་འདི་དུས་ནང་རྒྱུ་མཚན་དེ་གསུངས་ཏེ་དྲངས། སྤྱིར་བཏང་རྒྱུ་མཚན་ངས་ག་ལ་གང་ཚང་བཤད་ཡ་ཡོད་དེ། ཡིན་ན་ངས་རྒྱུ་མཚན་མང་བ་དེ་བཤད་མེད། ད་རྒྱུ་མཚན་རེ་རེ་ལ་རྒྱུ་མཚན་གཅིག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 ་མ་གཏོགས་རྒྱུ་མཚན་མང་པོ་མང་པོ་དྲངས་པ་ཡིན་ན་མི་ཚོ་བསམ་བློ་ནང་ལོགས་འཐོར་འགྲོ་གི་འདུག་ཨ། ངས་རྒྱུ་མཚན་གཅིག་གཅིག་དེ་དྲངས་བཤད། རྒྱུ་མཚན་གཅིག་གཅིག་དེ་རྣམ་པ་ཚོ་བསམ་བློ་ཐོངས། རྒྱུ་མཚན་གཞན་ན་ཨ་ནི་རྗེས་མའི་གི་ལེ་ཚན་དེ་ཚོ་ལ་ངས་བཤད་གི་ཡིན་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། གང་ལྟར་ཀྱང་ང་ཚོ་ལ་ག་རེ་དགོས་ཀྱི་རེད། ང་ཚོ་བོད་མི་རིགས་ཟེར་བ་འདི་ལ་ག་རེ་དགོས་ཀྱི་རེད་ཟེར་ན། ཨ་ནི་ང་ཚོའི་གི་སྟོབས་ཤུགས་ཡོད་མེད་མེད་དེ་ག་རེ་རེད་ཟེར་བ་ཡིན་ན། ང་ཚོ་དཔལ་འབྱོར་གྱི་སྟོབས་ཤུགས་ཡོད་མ་རེད། ཤེས་ཡོན་གྱི་སྟོབས་ཤུགས་ཡོད་མ་རེད། གོ་མཚོན་གྱི་སྟོབས་ཤུགས་ཡོད་མ་རེད། ཀུན་གཟིགས་པཎ་ཆེན་རིན་པོ་ཆེས་གསུངས་པ་དང་ང་ཚོའི་གི་སྟོབས་ཤུགས་དེ་ག་རེ་ཟེར་ན། ང་ཚོ་བོད་མི་ཚོ་གཅིག་སྒྲིལ་དེ་རེད། གཅིག་སྒྲིལ་གྱི་སྟོབས་ཤུགས་དེ་ད་ལྟ་གོང་གི་རྒྱུ་མཚན་དེ་སྐད་བྲིས་ལ་བརྟེན་ནས་ཨ་ནི་གཏོར་འདུག་ཡ་ཤ་སྟག་ཅིག་རེད། དེ་འདྲ་སོང་ཙང་རྩ་བ་དེ་བསམ་ཁ་བཏང་ངེས་བརྩི་དགོས་ཀྱི་རྩ་བ་གཅིག་དེ་ག་རེ་རེད། ང་ཚོའི་གཅིག་སྒྲིལ་གྱི་སྟོབས་ཤུགས་དེ་གཏོར་ཡ་གི་ཆ་རྐྱེན་ཡིན་པ་སོང་ཙང་ཨ་ནི་བསམ་ཁ་བཏང་ངེས་ཆགས་རེད། འོ་དེ་ཞུ་འདོད་བྱུང་། དེ་འདྲ་སོང་ཙང་རྣམ་པ་ཚོ་དེ་ཉིད་མི་30་ལ་བསམ་པ་30་བཟོ་30་ལ་ར་མགོ་60་ཟེར། ང་ཚོས་འོ་ད་བཤད་ཆོག་གི་རེད། བསམ་བློ་མ་འདྲ་བ་ཡོང་ཆོག་རེད། འདོད་པ་མ་འདྲ་བ་ཡོང་ཆོག་རེད། དེ་ནས་ཡིན་ན་ཡང་། ང་ཚོ་གམ་པ་དེ་ག་རེ་གི་བརྗོད་དང་དོན་དངོས་ཡོད་གནས་ཚུལ་གྱི་ཐོག་ནས་བརྗོད་ན་མ་གཏོགས། ཨ་ནི་ཅིག་ཚོར་བ་ཅིག་དང་འདོད་པ་ཅིག་དང་དེ་ཚོའི་གི་ཐོག་ནས་གམ་པ་བརྗོད་ན་ང་ཚོ་འབྲས་བུ་སྨིན་ཡ་ཡོད་མ་རེད། ད་འབྲས་བུ་སྨིན་ཡ་མེད་པའི་གི་རྒྱུ་མཚན་དེ་གི་ད་འདས་པའི་གི་ལོ་རྒྱུས་ཀྱི་ནང་ལོགས་ན་ད་དེ་འདྲའི་གི་ཚོར་བ་དང་འདོད་པ་དང་དེ་ཚོའི་གི་ཐོག་ནས་ཨ་ནི་འབྲས་བུ་སྨིན་མྱོང་ཡོད་མ་རེད་ལ། མ་འོངས་པ་ཡང་སྨིན་སྲིད་ཀྱི་མ་རེད། དེ་དག་གི་གནས་ལུགས་དེ་དག་ལ་བརྟེན་ནས་གནས་ལུགས་དེ་དག་མགོ་མ་ཚོས་འདུག་མཁན་གྱི་སེམས་ཅན་དེ་ཚོ་ལ་ཨ་ནི་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀྱི་བྱམས་དང་སྙིང་རྗེ་གི་ཐོག་ནས་ཨ་ནི་ག་རེ་ཟེར་ལོ་མང་པོ་ཅིག་དོ་དོ་བྱས་པ་ཡིན་ན་སློབ་ཁྲིད་བྱས་པ་རེད། སློབ་ཁྲིད་ག་རེ་བྱས་པ་རེད། དོན་དངོས་ཡོད་གནས་ཚུལ་དེ་བཤད་ནས་དོན་དངོས་ཡོད་གནས་ཚུལ་གྱི་ཐོག་ནས་གམ་པ་འཇོག་དགོས། དོན་དངོས་ཡོད་གནས་ཚུལ་གྱི་ཐོག་ནས་གམ་པ་འཇོག་པ་ཡིན་ན་ང་ཚོ་ནི་དགོས་ཡ་གི་བདེ་བ་དེ་སྒྲུབ་ཐུབ་ཀྱི་ཡོད་པ་དང་། ང་ཚོ་ལ་མི་དགོས་ཡ་གི་སྡུག་བསྔལ་དེ་སེལ་ཐུབ་ཀྱི་ཡོད་པ་དེ་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡུན་རིང་པོ་ཅིག་སློབ་ཁྲིད་བྱས་པ་རེད་དེ། ད་ལྟའི་གི་དུས་རབས་21་ནང་རང་སོར་དུ་གནས་ནས། དེ་མི་ཚད་ད་ལྟ་གི་བྱས་ན་འཛམ་བུ་གླིང་གི་མི་ས་ཡ་མང་པོ་གིས་རྒྱལ་ཁབ་195་གི་འགྲོ་སོང་དང་མི་ས་ཡ་མང་པོས་རྟོག་ཞིབ་བྱས་ཞིབ་འཇུག་བྱས་བརྟག་དཔྱད་བྱས་པ་རེད་ཡང་། དོན་ངོ་མ་བདེ་བ་སྒྲུབ་ཡ་དང་སྡུག་བསྔལ་སེལ་ཐབས་བྱེད་ཡ་དེ་དོན་དངོས་ཡོད་ཀྱི་གནས་ཚུལ་གྱི་ཐོག་ནས་གམ་པ་མ་བྱུང་ན་ཡོང་བ་མེད་པ་དེ། ད་ལྟའི་གི་ཆ་ནས་འཛམ་བུ་གླིང་གི་ཤེས་ཡོན་ཡོད་མཁན་གྱི་མི་དེ་ཚོའི་གི་བསམ་བློ་ནང་ལོགས་སྐྱེ་རྒྱུ་ཆགས་ཚར་རེད། ད་ཤེས་ཡོན་མེད་འདུག་མཁན་གྱི་ད་མི་རྣམ་པ་ཅིག་ཡོད་ལ། འོ་ད་དེ་ཚོ་དེ་ད་ལྟ་ཡིན་ན་རྨོངས་གཉིད་དེ་སད་མ་ཐུབ་པ་ལྷག་ཡོད་རེད། ད་རེས་ཀྱི་རྣམ་པ་ཚོ་ནང་ཨ་ནི་བླ་རྒན་གྱི་ད་སྐད་ཆ་ནང་རྡོག་རྡོག་བྱས་པ་ཡིན་ན། འོ་ད་ཨ་རིའི་རང་ངོས་ར་བ་དེ་ཡང་བཏང་ངེས་རེད། སྐུ་ངོ་སྤེན་པ་ཚེ་རིང་འོས་ཐོབ་འགྲོ་བ་དང་བཏང་ངེས་རེད། སྐུ་ངོ་སྐྱིད་སྡུག་འོས་མང་པོ་ར་བ་དེ་ཡང་བཏང་ངེས་རེད། འོ་བཏང་ངེས་སོང་ཙང་གང་ན་བཏང་བཟང་གཅིག་རྒྱལ་བ་ཐམས་ཅད་མཁྱེན་པ་ནི་ད་ལྟ་ང་ཚོ་ཨ་ནི་དེ་ད་རེས་ཀྱི་ཨ་ནི་ཅིག་འཛམ་གླིང་གི་ཐོག་ན་གཟེངས་རྟགས་ཐོབ་པ། གཏམ་བཟང་དེ་གཅིག་དེ་རེད་ས། འོ་ད་གཏམ་ངན་གསུམ་དང་གཏམ་བཟང་གཅིག་དེ་རྣམ་པ་ཚོ་མདུན་དུ་ཞུ་ཚར་བ་ཡིན། རྣམ་པ་ཚོ་མང་པོ་ཅིག་གིས་ཐུགས་ལ་བོར་གི་མ་རེད། ཐུགས་ལ་མ་བོར་ན་ཡང་ཨ་ནི་ཅི་ད་བླ་རྒན་གྱི་དོན་དངོས་གནས་ཚུལ་བཤད་ན་མ་གཏོགས་རྣམ་རྒན་གྱི་རྣམ་པ་ཚོ་གི་འདོད་པ་ལྟར་ཅིག་བཤད་ན་ཨ་ནི་ག་རེ་རེད་འགྲིག་ཐབས་ཡོད་མ་རེད། མི་འགྲིག་རྒྱུའི་རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན། རྒྱུ་ནོར་སྒྲུབ་ཚར་རེད་ལབ་པ་དེ་རྡོག་རྡོག་དེ་རེད། གཞན་དག་གང་ཡང་ཡོད་མ་རེད། འོ་ད་དེ་ག་ཡིན། རྣམ་པ་ཚང་མ་ནང་དཀོན་མཆོག་གསུམ་གྱི་བཀྲ་ཤིས་ཀྱིས་དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་པར་ཤོག་ཟེར། རྗེས་སུ་མཇལ། རྗེས་མ་ཡིན་ལེ་ཚན་དེ་ཚོ་ནང་ཨ་ནི་མང་ཙམ་བཤད་ཐུབ་ཡག་གི་རེ་བ་ཡོད། ཨ་ནི་རྣམ་པ་ཚོ་ནི་ད་ངས་འདི་གཡས་གཡོན་གྱི་ཁུལ་བླ་རྒན་སྡོད་འདུག་ས་གི་ཁོར་ཡུག་དེ་ཚོ་དེ་ཡག་པོ་ཅིག་བསྟན་དགོས་ཡིན། རྣམ་པ་ཚོ་ཡག་པོ་ཅིག་གཟིགས་ཡ། ད་ཕེ་བྱ་ངང་པ་རེད་ཟེར། བྱ་ངང་པ་ནང་ལ་བྱ་ངང་པ་སེར་པོ་འདིར་ད་འདི། ཀ་ར་ཀ་ར་སོ་ཆུ་འདི་ནི་ཞུ་ཡོད་ད། ད་སྔ་མ་ང་ཆུ་འདིའི་སྒང་ནང་ལ་དངོས་གནས་དྲང་གནས་འདུག་སེ་བྱས་འགྲོ་ར། ག་རེ་བྱས་མི་འོ་ཆུ་ནང་ལ་འགྲོ་ཨ་ནི་ཆུ་སྒང་ནང་ང་འདྲེ་ལྟ་རྒྱུ་དེ་ནི་ངའི་ལག་པ་ཆག་དེ་ནི་མང་པོ་བྱུང་རེད། ག་རེ་ཟེར་ན་བྱ་ངང་པ་གི་སྐད་དེ་དང་ཆུ་འདི་ཡི་གི་ད་མཛེས་སྡུག་ཅིག་ཡོད་ར། དེ་ནི་ང་ཞེ་དྲག་དགའ་པོ་ཡོད་རེད། ད་འདིར་ཡ་གཟིགས་དང་བླ་རྒན་ད་ལྟ་ཆུ་ཁྱེར་འདུག་བྱས་སྡོད་འདི་ཡོད་ད་འདི། འདི་རེད་ད་ད། ག་འདྲ་འདུག་འདི། ཁོར་ཡུག་སྐྱིད་པོ་འདུག་དང་མི་འདུག་སྐྱིད་པོ་འདུག་ན་རྣམ་པ་ཚོ་ཆང་ཤོག་ཟེར་འདི། ད་འདིར་ཕར་མི་དོར་ད་ཤིང་ཏོག་འདི་ཚོ་ཚང་མའི་མགོ་ནང་མི་དོར་རེད་པ་ཚུར་འཐེན་ཡོང་ངས། ཚུར་འཐེན་ཡོང་རྣམ་པ་ཚོ་ལྟ་ད་འདི། འདི་འདུག་འདི། འོ་ད་འདུག་སེ་རེད་འདི། འདི་འདུག་བ་འདི། ག་འདྲ་འདི་འདི། མ་རེད། ད་འདི་ནང་ལོགས་མ་དེ་ང་ཚོས་འོ་ཆུ་འདི་ནང་ལོགས་ནས་འགྱིག་གི་གྲུ་ཡོད་ར། དེ་བཏང་འདི་མ་འཆང་འཆང་འགྲོ་ངེས་ཡོད་རེད། ད་དེ་འགྲོ་ན་སྐྱིད་པོ་ཡོད་ལེ་བལྟས་ན། ཡིན་ན་གནད་འགག་ལ་ཡོད་ར་ཆུ་ནང་། ད་དེ་ར་འདི། ད་རྣམ་པ་ཚོ་ཁོར་ཡུག་དེ་ཡག་པོ་གཟིགས་སོང་། དེ་འདྲ་སོང་ཙང་རྣམ་པ་བླ་རྒན་དེ་ཁོར་ཡུག་གི་ཐོག་ནས་རྣམ་པ་ཚོ་ནང་སླར་ཡང་རྣམ་པ་ཚོ་ནང་དཀོན་མཆོག་གསུམ་གྱི་བཀྲ་ཤིས་དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་པར་ཤོག་ཟེར་མཚམས་འདིར་བཞག་ཡིན། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འཛམ་གླིང་རྒྱན་གྱི་གནས་མཆོག་འཁོར་སོང་། དགྲ་གཉེན་གཉེན་གསུམ་རྡོག་བྲོ་མཛེས་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞུགས་ནས་རྟེན་འབྲེལ་འགྲིག་སོང་། རྟ་ནོར་ལུག་གི་གཡང་རྟེན་འཁོར་སོང་། གདོང་ནས་གཉེན་ཚང་སྐོར་བྲོ་འཁྲབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། རྨ་འབྲི་རྫ་ཡི་ཆུ་ཆེན་བཟང་སོང་། ལུས་ངག་གཉིས་གསུམ་ཡིད་སྤྲོ་བདེ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་འབུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འགྲོ་བ་ཀུན་གྱི་དད་པའི་སྨོན་ལམ། ཅི་བསམ་ལྷུན་གྱིས་གྲུབ་པའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞུགས་ནས་རྟེན་འབྲེལ་འགྲིག་སོང་། ལོངས་སྤྱོད་ནོར་དབང་ཚོགས་གཡང་གི་སྨོན་ལམ། ཞི་བདེ་ལོངས་སྤྱོད་འབྱུང་བའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། ཆབ་ཆུ་རྟག་ཏུ་འཛོམས་པའི་སྨོན་ལམ། ཚེ་དང་བསོད་ནམས་འཕེལ་བའི་བཀྲ་ སྐྱེ་ས་ཅིག་ཡོད། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱེ་ས་ཅིག་ཡོད། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ལ་སྐྱེ་ས་ཅིག་ཡོད། ཡང་ཡང་འཛོམས་པའི་སྨོན་ལམ།